རི་བོ་དགེ་ལུགས་པ་སྤྱིའི་ཐོག་ནས་སྐྱབས་རྗེ་དགའ་ལྡན་ཁྲི་པ་104་པ་མཆོག་ལ་ཡ་བཀའ་དྲིན་གཏང་རག་དང་། སྐྱབས་རྗེ་དགའ་ལྡན་ཁྲི་པ་105་པ་མཆོག་ལ་ཡ་རྟེན་འབྲེལ་ཞུ་ཆེད་ཁྲི་གདན་གསུམ་རྣམ་གཉིས་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། འཇམ་མགོན་བསྟན་པའི་གཙུག་རྒྱན་དགའ་ལྡན་ཁྲི་ཟུར་རྡོ་རྗེ་འཆང་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་རྣམ་པ་གཉིས་ཀྱང་། དགེ་བའི་མཛད་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱར། ཟླ་བ་འདིའི་ཕྱི་ཚེས་27་ཉིན་རི་བོ་དགེ་ལུགས་པ་སྤྱིའི་ཐོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཁྲི་ཐོག་ཁང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་104་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དགའ་ལྡན་ཁྲི་པའི་མཛད་ཁུར་འཛིན་པར་བཀའ་དྲིན་གཏང་རག་དང་། འདི་ཚེས་26་ཉིན་གསར་དུ་ཁྲི་འདོན་མངའ་གསོལ་གནང་བའི་སྐྱབས་རྗེ་དགའ་ལྡན་ཁྲི་པ་105་པ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་ལ་རྟེན་འབྲེལ་ཞུ་ཆེད་དགའ་ལྡན་ཁྲི་གདན་གསུམ་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ད་ལྟ་ང་ཚོ་ཁྲི་ཐོག་104་པ་དང་ལྔ་པ་གཉིས་ཀྱི་ནི་རྗེས་དྲན་གྱི་བར་ལ་ད་བརྟན་བཞུགས་ཕུལ་ཡ་གི་དགོས་དོན་གཙོ་བོ་འདྲ་བོ་དེ། ཁྲི་རིན་པོ་ཆེ་རྙིང་པ་ད་ཁྲི་ཟུར་རིན་པོ་ཆེ་ཆ་བཞག་གི་ན་ད་ད་ལྟ་བར་དུ་ལོ་7་ལྷག་ཙམ་ཅིག་གི་རིང་ལ་ནི་ཐུགས་འགན་བཞེས་པ་རེད། འདི་གི་ད་བཀའ་དྲིན་གཏང་རག་མཚོན་བྱེད་སུ་འདྲ་བོ་ཞིག་རེད། ཁྲི་རིན་པོ་ཆེ་ད་གསར་པ་ཆ་བཞག་གི་ན་ད་དེ་རིང་ཁྲི་འདོན་གནང་ནས་ད་སང་ཉིན་ང་ཚོ་ཨ་ནི་ཁྲི་ཐོག་ཁང་ལ་ཚུར་གདན་ཞུས་བྱས་ཨ་ནི་ད་ཐོག་མའི་ཆ་ལ་ཡ་ཅིག་རྟེན་འབྲེལ་དང་སྦྲགས་ནས་ཨ་ནི་བརྟན་བཞུགས་ཕུལ་ཡ་དང་གཙོ་བྱས་ཨ་ནི་སྐུ་ཚེ་ཁྲི་གདན་ཟུར་རྣམ་པ་གཙོས་པའི་གི་ད་ཨ་ནི་རིས་སུ་མ་ཆད་པའི་གི་ནི་བསྟན་འཛིན་གྱི་སྐྱེས་བུ་རྣམས་ད་སྐུ་ཚེ་ཞབས་པད་བརྟན་ཡག་གི་དོན་དག་ལ་ཕུལ་ཡ་འདྲ་བོ་ཅིག་འདུག་སེ་ཆགས་ཀྱི་ཡོད་རེད་ཞུ། ད་རེས་བརྟན་བཞུགས་ཀྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཀྱིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་བླ་སྤྲུལ་དགེ་བཤེས་དང་དགེ་འདུན་པ་དང་དེ་བཞིན་ས་གནས་ཀྱི་གནད་ཡོད་མི་སྣ་དང་ཕྱི་ནང་དད་ལྡན་མི་མང་ཁག་ཅིག་བཅར་གནང་འདུག་ལ། སྐབས་དེར་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཡང་སྟེང་རིན་པོ་ཆེ་མཆོག་གིས་དགའ་ལྡན་ཁྲི་པའི་ཁྲི་འདོན་དང་ཁྲི་གདན་ཟུར་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་དགོངས་ཚུལ་གསུང་ཡ་ལ། ད་རེས་དགེ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཁྲི་འདོན་མཛད་སྒོའི་གི་ས་ལ་ད་ལྟ་དགའ་ལྡན་ཕོ་བྲང་གི་བཀའ་གནང་བ་ནང་བཞིན་འདི་ཕོ་བྲང་གི་སྐུ་ཚབ་ཞུས་བྱས་ནས་མ་འདུག་སེ་མཛད་སྒོ་ལ་བཅར་ཡོད། འདི་མཛད་སྒོ་དེ་ཚོ་དཔེ་བརྟན་བཞུགས་དང་དེ་ཚོ་ཧ་ལས་པའི་ཡག་པོ་བྱུང་སོང་། བཀྲ་ཤིས་པ་དང་དེ་འདྲའི་ཕུན་སུམ་ཚོགས་པ་དེ་འདྲ་བྱུང་སོང་བསམ་གྱི་འདུག་ཁྲི་རིན་པོ་ཆེ་ནས་བཀའ་སློབ་དེ་འདྲ་ཕེབས་སོང་། བཀའ་སློབ་དགོངས་དོན་ད་ཚང་མས་མཁྱེན་བཞིན་པ་ཡོངས་གྲགས་ཐོག་ནས་གསུངས་པ་དེ་བྱས་བྱས་ནས་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ལགས། ད་ལན་སྐྱབས་རྗེ་དགའ་ལྡན་ཁྲི་གདན་ཟུར་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་ཆོ་ག་དེ་ནི་མདོ་ལུགས་གནད་དོན་ཕྱག་མཆོད་དང་འབྲེལ་བའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཞིང་། སྐབས་དེར་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཀྱིས་མཎྜལ་ལྗགས་བཤད་དང་སྦྲགས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་ལ། སྐབས་དེར་བརྟན་བཞུགས་ཐོག་བཅར་གནང་བའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དབུ་མཛད་དགེ་བཤེས་ཨ་དཀར་ལགས་ཀྱིས་བརྟན་བཞུགས་ཀྱི་གལ་གནད་རང་བཞིན་སྐོར་གསུང་ཡ་ལ། ཁྲི་རིན་པོ་ཆེ་དེ་ད་ང་ཚོ་རི་བོ་དགེ་ལུགས་པ་ཡོངས་ཀྱི་ནི་ད་ཙང་ང་ཚོའི་གི་འཇམ་མགོན་རྗེ་ཡི་རྗེ་ཚབ་ནི་ད་ལྟ་འདི་རྗེ་རིན་པོ་ཆེ་ཁོང་གི་སྐུ་ཚབ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཁོ་རང་སྐུ་ཚེ་ཡུན་དུ་བརྟན་ཡག་གི་ཆེད་དུ་ང་ཚོ་ད་ལྟ་བརྟན་བཞུགས་དེ་ཕུལ་དགོས་ཡོད་རེད། བརྟན་བཞུགས་ཕུལ་ཡག་དེ་སྐྱེས་ཆེན་དམ་པ་རྣམས་ཨ་ནི་ད་ལྟ་དེ་ཚོ་སྐུ་ཚེ་ཡུན་དུ་བརྟན་ཡག་གི་ཁོ་རང་ཚོའི་ད་ཅི་ཐུགས་སྨོན་འཚམས་ཞུ་དང་ད་ག་ནང་བཞིན་གྱི་གདུལ་བྱ་རྣམས་ཀྱིས་ནི་དེ་བྱེད་ཡག་ཆེད་དུ་ཨ་ནི་ཅི་ཆོ་ག་དང་ཨ་ནི་སྨོན་ལམ་རྒྱག་ཡག་དང་ད་ག་བརྟན་བཞུགས་དེ་འདྲ་ཕུལ་བ་ཡིན་ན་ཨ་ནི་སྐུ་ཚེ་ཡུན་རིང་བརྟན་ཡག་གི་སྔོན་མ་ནས་ཨོ་ད་ག་སུ་སྐོར་གྱི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་འདི་འདྲ་ཡི་འདི་འདྲ་ཡོད་ས་རེད། འདི་འདྲ་ཡིན་དུས་དེ་ཚེ་དམིགས་བསལ་གྱི་ཁྱད་པར་འདི་འདྲ་ཡོད་ས་རེད། ཨ་ནི་འདིར་བཅར་བ་ཚོ་ཞེ་དྲག་ཨ་ནི་སོ་སོ་ཡིན་ན་བསོད་ནམས་ཆེན་པོ་བྱུང་སོང་། རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་འདི་ལོ་ཕྱི་ལོ་ལྟར་དགུང་གྲངས་89་ལ་ཕེབས་ཡོད་པ་དང་། སྐྱབས་རྗེ་དགའ་ལྡན་ཁྲི་པ་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་འདི་ལོ་ཕྱི་ལོ་ལྟར་དགུང་གྲངས་88་ལ་ཕེབས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཁྲི་ཐོག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།